ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ནས་མར་ག་རེ་ཞུ་དགོས་རེད་ད། ང་ཚོ་ནམ་རྒྱུན་གློག་འཕྲིན་ཟེར་གྱི་འདུག་བོད་སྐད་ནང་ལོགས་ལ་ཡ། ཨ་ནི་ཨིན་ཇིའི་ཚིག་ལ་ཡ་མེལ་ཟེར་གྱི་རེད་བ། ཕར་ཚུར་ཡི་གེ་བཏང་ཡ་བྱས་ཡ་དེ་ལ་མེལ་ཟེར་གྱི་རེད་བ། ད་འདི་ང་ཚོ་ནམ་རྒྱུན་རྒྱུན་ལྡན་ནས་བེད་སྤྱོད་བཏང་བསྡད་ཡ་དེ་གུ་གལ་མེལ་ཟེར་ཡ་དེ་ཇི་མེལ་ཟེར་ཡ་དེ་བེད་སྤྱོད་བཏང་གི་ཡོད་རེད་བ། ས་ད་ཇི་མེལ་ནང་ལོགས་ཀྱི་ད་ག་ལབ་དགོས་རེད། ཕི་ཅར་ཟེར་དགོས་རེད་ད། ཁྱད་ཆོས་ཟེར་དགོས་རེད་ད། ཁོའི་ནང་གི་ལས་ཀ་བྱེད་ཕྱོགས་སྟབས་བདེ་པོ་དེ་ནི་མང་པོ་ཅིག་ང་རང་ཚོའི་མི་ཚེ་ནང་ལོགས་ཕན་ཐོགས་ཆེན་པོ་ཡོད་བསྡད་པ་མང་པོ་ཅིག་ཡོད་བསྡད་རེད། དེ་ང་ཚོ་ནམ་རྒྱུན་མི་མང་པོ་ཅིག་གིས་མ་ཤེས་པ་ཟེར་ན་འདྲ་འདུག་ཡང་ཁ་ཤས་ཤེས་ཀྱི་ཡོད་ན་བེད་སྤྱོད་བཏང་གི་མེད་པ་ཡིན་ན་ཟེར་ན་འདྲ་འདུག་ག་རེ་ཡིན་ན་མི་ཤེས། བྱས་ཙང་བེད་སྤྱོད་བཏང་མཁན་དཀོན་པོ་འདྲ་ཞིག་འདུག་བྱས་ཙང་ང་རང་སྒེར་གྱི་ངོས་ནས་ག་ལབ་དགོས་རེད། དེ་ཚོ་བེད་སྤྱོད་ཆེན་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་དུས་ཡང་མ་ཤེས་མཁན་ཚོ་ལ་ཡང་ཐུགས་ཕན་ཆུང་ཆུང་ཞིག་གསོས་རོགས་བྱེད་ན་བསམ་ནས། ཨ་ནི་ངས་འདི་ནས་མར་ཕི་ཅར་ཁ་ཤས་ཅིག་ངོ་སྤྲོད་ཞུ་གི་ཡིན། ད་ཡིན་ནའི་གི་དུས་ཚོད་རིང་པོ་ཞུས་ན་ཡང་ག་ལབ་དགོས་རེད། ཚང་མ་ཞུས་བསྡད་ན་དུས་ཚོད་ཞེ་པོ་ཅིག་འགོར་གྱི་རེད་བ། ད་ཚང་མ་ཞུ་མ་ཐུབ་པ་ཡིན་ན་འདིའི་ནང་ལོགས་ནས་གནད་འགག་ཚེ་བ་ཚ་བ་དེ་འདྲས་གཅིག་གཉིས་གསུམ་ཅིག་ག་ཚོད་ཞུ་ཐུབ་པ་ཅིག་ཞུ་ཐུབ་ན་བསམ་སོང་ར། ད་དང་པོ་འདི་ག་རེ་ཡིན་ལབ་པ་ཡིན་ན། དང་པོ་འདི་ཨ་ནི་དཔེར་ན་ཆ་བཞག་ཡིན་ན་ང་ཚོས་ཡི་གེ་ཅིག་བཏང་ཡ་རེད་ད། སང་ཉིན་ཁྱེད་རང་གིས་ཨ་ནི་དགོངས་ཞུ་ཅིག་ཕུལ་དགོས་ཡོད་ན། དཔེར་ན་སང་ཉིན་ཁྱེད་རང་གིས་དཔེར་ན་ང་སློབ་གྲྭ་དགེ་རྒན་ཅིག་རེད་བ། ངས་གིས་ད་སང་ཉིན་ངའི་སློབ་སྤྱི་ལ་ཡ་ག་ལ་དགོངས་ཞུ་ཅིག་བྲིས་བྱས་ཡ་ཕུལ་དགོས་ཀྱི་ཡོད་རེད། ད་དེ་ཨི་མེལ་བརྒྱུད་ནས་གློག་འཕྲིན་གྱི་བརྒྱུད་ནས་ཕུལ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་སང་ཉིན་ང་ལས་དོན་གཞན་དག་ལས་ཀ་མང་པོ་ཅིག་ཡོད་པ་ཡིན་ན། ཨ་ནི་སང་ཉིན་ང་ལས་ཀ་འདི་གའི་འདི་ལ་མགོ་འཁོར་ནས་ད་ཅིག་དགོངས་ཞུ་ཕུལ་ཡ་འདི་གའི་འདི་དྲན་པ་བརྗེད་སྲིད་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སང་ཉིན་གྱི་དགོངས་ཞུ་དེ་དེ་རིང་ནས་བྲིས་བྱས་ཨ་ནི་བཏང་བྱས། གུ་གལ་གྱིས་དུས་ཚོད་བསྒྲིགས་ནས་སང་ཉིན་ཨ་ནི་ཆུ་ཚོད་དཔེར་ན་ཞོགས་པ་ཆུ་ཚོད་9་པ། ཡང་ན་ཉིན་གུང་ཆུ་ཚོད་12། ཡང་ན་ཕྱི་དྲོ་ཆུ་ཚོད་3་པ། དེ་བ་ཅིག་ལ་ཡ་ཨ་ནི་བཏང་ཡ་ཅིག་བཟོས་བཞག་ད། ཨ་ནི་གུ་གལ་གྱིས་ཏག་ཏག་ཁོ་རང་ཆུ་ཚོད་ད་ག་རང་སང་ཉིན་ཆུ་ཚོད་9་པ་བཏང་ཡ་འགྲིག་ཡོད་ན་ཆུ་ཚོད་9་པ་ལ་བཏང་བཞག་གི་རེད། ཆུ་ཚོད་12་བཏང་ཡ་ན་བཏང་ཆུ་ཚོད་12་བྱས། ཡང་ན་སང་ཉིན་ཆུ་ཚོད་3་པ་ལ་བཏང་ཡ་ན་3་པ་ལ་བཏང་ཡ། འོ་འདུག་སེ་བྱས་ནས་ཁོ་བཏང་ཡ་ཡོད་རེད་ཞུ་ཡ་ཡིན། ཡང་ང་ཚོ་མཚམས་རེ་སང་ཉིན་གུང་སེང་གཟའ་ཉི་མ་འདྲ་བོ་ཅིག་འཁེལ་བསྡད་ཀྱི་ཡོད་ན། ཨ་ནི་ཡང་གཟའ་ཉི་མ་ལ་ལས་ཀ་འདྲ་བོ་ཅིག་མང་པོ་ཅིག་བྱེད་དགོས་ཀྱི་ཡོད། ད་ཡི་གེ་འདྲ་བོ་མང་པོ་བཏང་དགོས་ཀྱི་ཡོད་ན། ཨ་ནི་གཟའ་ཉི་མ་ལ་ཡང་གུང་སེང་སྐྱིད་པོ་ར་ཞིག་བསྡད་དགོས་ས། དེ་རིང་གཟའ་སྤེན་པ་ལ་ལས་ཀ་ཚང་མ་གྲ་སྒྲིག་ཡོད་པ་བྱས་ཡི་གེ་དེ་ག་བཏང་ཆོག་ཆོག་ཡིན་ན། ཨ་ནི་སང་ཉིན་གྱི་དུས་ཚོད་དེ་བསྒྲིགས་ནས་ཨ་ནི་བཞག་བཞག་སང་ཉིན་ཁྱེད་རང་གི་གློག་ཀླད་དེ་ག་དེ་ཁ་སོ་ཀམ་པུ་ཊར་ཟེར་བ་རེད། དེ་ག་དེ་ཁ་ཕྱེ་དགོས་ཡ་ཡོད་མ། ཁོ་རང་ཁོ་རང་བཏང་བཞག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་སྒྲིག་ཡ་ཡོད་རེད་ཞུ་ཡ། ད་དེ་སྒྲིག་སྟངས་ག་འདྲས་སྒྲིག་དགོས་རེད་ལབ་པ་ཡིན་ན། ད་དཔེ་མཚོན་རེད། ད་འདི་ངས་དཔེ་མཚོན་རང་ཅིག་ཞུ་གི། དཔེར་ན་ངས་དེ་ཁ་སོ་ཇི་མེལ་ཅིག་ཁ་ཕྱེ་སོང་། ནམ་རྒྱུན་ང་ཚོ་འདུག་ཁ་ཕྱེ་རེད་ད། ད་ཁ་ཕྱེ་ནས་ད་ངས་གི་ཡི་གེ་འདི་དཔེར་ན་ངའི་སློབ་སྤྱི་ལ་བཏང་ཡ་ཡིན་ན། མཐོ་སློབ་ཀྱི་སློབ་སྤྱི་འདྲ་བོ་ཅིག་ལ་བཏང་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ཡ་ད་སློབ་སྤྱི་ལ་བཏང་ཡ་ཡིན་ན་པི་རིན་སི་པལ་ཟེར་རོ། ང་ཚོ་པི་རིན་སི་པལ་མཐོ་སློབ་ཀྱི་སློབ་སྤྱི་ལ་འདུག་སེ་བྱས། ད་ཡི་གེ་ལ་ང་ཚོ་ག་རེ་བྲིས་དགོས་རེད། སྒང་དེ་སབ་ཇེཀ་ཟེར་རོ། སབ་ཇེཀ་སྒང་ལ། Application for leave འདུག་སེ་བྲིས་ན་འགྲིག་ར། སབ་ཇེཀ་དེ། ད་གལ་སྲིད་བོད་ཡིག་བྲིས་མཁན་ཡིན་ན་ཨ་ནི་དགོངས་ཞུ་བྲིས་བཞག་ན་འགྲིག་ར། དགོངས་ཞུ་བྲིས་བཞག་ན་ད་རེད། འདུག་སེ་བྲིས་ན་འགྲིག་ར། ད་འདི་རེད་ཞུ་ཡ་ཡིན། ད་ང་ཚོ་ད་བ་ལ་ཡི་གེ་བྲིས་དུས་ཙམ་པ་ལ་ད་ངས་ད་ལྟ་འདི་བྲིས་ནས་བཞག་བཞག་ཡོད་ར། ཁྱེད་རང་ཚོ་དེ་ཁ་ཐུག་ཀོ་པི་པེ་སི་བྱས་བཞག་ཡིན་ད། བྲིས་ནས་བཞག་ཡོད། ད་དེ་གུ་གལ་མེལ་ལ་འགྲོ། ད་འདུག་སེ་བྱས་ནས་དེ་བྲིས། ད་དེ་ཡིག་གཟུགས་ཆེན་པོ་འདྲ་བཟོས་ན། དེ་ཆེ་འདྲ་བཟོས་ན་དེ་བྱས། འོ་ད་འདིར། ད་ངས་ཡི་གེ་འདི་བྲིས་ཚར། དགོངས་ཞུ་འདི་བྲིས་ཚར། ད་སློབ་སྤྱི་ལ་བཏང་ཡ་རེད། ད་གལ་སྲིད་ང་འདི་བོད་ཡིག་ཨིན་ཇི་མོ་ད་ངས་བོད་ཡིག་འདྲ་ཞིག་བྲིས་ནས་བཏང་ཡ་ཡིན་ན། ཚང་མ་བོད་ཡིག་འདྲ་ཞིག་བྲིས་ཡ་ཡིན་ན། དེ་ཨིན་ཇི་དེ་ག་དེ་ཕར་བསུབ་རོ། སབ་ཇེཀ་སྒང་ལ་ཨིན་ཇི་དེ་བསུབ། བོད་ཡིག་དེ་རང་འཇགས་བཞག་འོག་གི་བོད་ཡིག་བྲིས་ཡ་ཡིན་ན་བོད་ཡིག་ད་ངས་དེ་བྲིས་ནས་བཞག་ཡོད། དེ་འདྲའི་འདྲ་བོ་བྱས། ད་དེ་འདྲའི་འདྲ་ཞིག་སྟབས་བདེ་བོ་ཞིག་བྲིས་ནས་བཞག་ཤག་ཡ་ད་འདུག་སེ་བྱས། ད་བོད་ཡིག་ཡིག་གཟུགས་འདི་ཡ་ཆེན་པོ་འདྲ་བཟོས་ན་འདུག་སེ་བྱས་ཡོད་ཅིག་བཟོས་ད་འདུག་སེ་བྱས། ཨོ་འདུག་སེ་རེད་ཞུ། ད་ཡི་གེ་བྲིས་ཚར་སོང་། ད་ག་ཟེར་དགོས་རེད། ད་ཡི་གེ་འདི་བཏང་ཡ་རེད་ད། ད་བཏང་ཡ་ཡིན་ན་ཨ་ནི་འདི་ལ་ཡ་ད་སང་ཉིན་བཏང་ཡ་རེད་བ། ད་དེ་རིང་བཏང་ཡ་མ་རེད་བ། དེ་རིང་བཏང་ཡ་མེད། སང་ཉིན་བཏང་ཡ་ཡིན་དུས་ཙམ་པ་ལ་ག་ཅིག་བ་ནམ་རྒྱུན་ཡི་གེ་བཏང་ས་དེ་ཞིག་འདུག་སེན་ཌི་ཟེར་ཞིག་འདུག་དེ་གི་འཁྲིས་དེ་ལ་མདའ་ཅིག་འདུག་འོ་དེ་ལ་ཡ་མནན་ཡ་རེད། དེ་ལ་མནན་དུས་ཨ་ནི་དེ་ལ་ཨིན་ཇི་གི་ཚིག་ལ་སི་ཀེ་ཇུལ་ཟེར་ཞིག་ཐོན་གི་འདུག་སི་ཀེ་ཇུལ་ཟེར་དུས་ཙམ་པ་ལ་ད་ཁ་ཤས་ཀྱིས་ཤེ་ཌུལ་ཟེར་གི་རེད། ཁ་ཤས་ཀྱིས་སི་ཀེ་ཇུལ་ཟེར་གི་རེད། ད་དེ་བྷི་རི་ཊིཤ་ཨིང་ལིཤ་དང་ཨ་མེ་རི་ཀན་ཨིང་ལིཤ་གི་སྒྲ་གདངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། སི་ཀེ་ཇུལ་ཟེར་གི་ཡོད་ན་འདྲ་འདུག་ཤེ་ཌུལ་ཟེར་གི་ཡོད་ན་འདྲ་འདུག་ག་རེ་བྲིས་ག་རེ་ལབ་ན་འགྲིག་རེད། ད་འདི་ལ་མནན་ཡ་རེད། ད་འདི་ལ་མནན་ནས་ཨ་ནི་དེ་ལ་འདི་འོག་དེ་ལ་pick date and time ཟེར་ཐོན་གི་འདུག་ད་ངས་འདི་ལ་མནན་ཡ་རེད། ད་འདི་ལ་མནན་པ་ཡིན་ན་ད་དེ་རིང་ཏ་རིག་ག་རེ་རེད་ཟེར་ན་ཏ་རིག་17་རེད། དེ་རིང་ཏ་རིག་ཟེར་ཕྱི་ཚེས་17་ཡིན་པ་ཡིན། སང་ཉིན་བཏང་ཡ་ཡིན་པ་ཡིན། སང་ཉིན་18་དེ་མནན་ཡ་རེད་ད། ཡ། སང་ཉིན་18་དེ་མནན། ད་གལ་སྲིད་བདུན་ཕྲག་རྗེས་མ་གི་གཟའ་ཉི་མ་ལ་བཏང་ཡ་ཡིན་ན་ད་ག་རང་ཏ་རིག་25་ལ་མནན་ན་འགྲིག་ཡོད་རེད། ད་ཏ་རིག་18་ལ་ངས་ད་ག་དཔེ་མཚོན་བྱས། ད་ཏ་རིག་18་འདི་ཡང་ཨ་ནི་ཆུ་ཚོད་འདི་ག་དུས་བཏང་ཡ་ཡིན་ཟེར་ན་ཞོགས་པའི་ཆུ་ཚོད་9་པ་བཏང་ཡ་ཡིན་ཟེར་ན་ཨ་ནི་ཆུ་ཚོད་9་པ་འདུག་གཅིག་ཨ་ནི་འདི་འདུག་སེ་བྲིས། ཆུ་ཚོད་9་པ་བྱས། ད་འདི་PM་འདི AM་བཟོ་དགོས་པ་རེད་བ། འདུག་སེ་བཟོས་རེད། ད་འདི་ལ་ངས་ཤེ་ཌུལ་ཟེར་ཞིག་འདུག་ཡི་གེ་འདི། ཤེ་ཌུལ་ཟེར་འདི་ལ་མནན་པ་ཡིན་ན་ཨ་ནི་ད་ག་རེད། འདི་འགྲིག་ཚར། ལས་ཀ་ཚར་ཚར། ཨ་ནི་སྤྱི་ཟླ་10་པའི་གི་ཏ་རིག་18་ཟེར་ད་སང་ཉིན་རེད་བ། སང་ཉིན་གི་ཨ་ནི་ཞོགས་པའི་ཆུ་ཚོད་9་པ་ཏག་ཏག་ལ་གུ་གལ་གྱི་ཡི་གེ་འདི་ཁྱེད་རང་གི་ཡི་གེ་འདི་ཨ་ནི་སློབ་སྤྱི་ལ་ཡ་དགོངས་ཞུ་འདི་བཏང་བཞག་རེད་ཞེས་ཞུ་ཡ་ཡིན། ད་ངས་འདི་ང་རང་གི་དཔེ་མཚོན་བྱས་ནས་ངས་སློབ་སྤྱི་ལ་བཏང་གི་ཡོད་པ་ཡིན་ཙང་། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སློབ་སྤྱི་མ་རེད། སོ་སོ་ངོ་ཤེས་པ་གྲོགས་པོ་གྲོགས་མོ་ཡང་སང་ཉིན་འདི་བ་ལ། དཔེར་ན་ང་ཚོ་དགེ་རྒན་ཅིག་ཡིན་པའི་ཆ་ནས་སང་ཉིན་སློབ་ཕྲུག་ལ་གསལ་བསྒྲགས་འདྲ་བོ་བྱེད་དགོས་ཡོད་ན་སང་ཉིན་གཟའ་ཉི་མ་ཡིན་ན་ཞོགས་ཀས་ལངས་ནས་ཡང་ཀམ་པུ་ཊར་འཁྲིས་ལ་བསྡད། གློག་ཀླད་འཁྲིས་ལ་བསྡད་བཏང་བསྡད་ཡ་ལ་དཀའ་ལས་ཁག་པོ་རེད་བ། དེ་ལས་དོ་དགོང་དགོང་དག་ནས་ཁྲིད་སློབ་ཕྲུག་ལ་གསལ་བསྒྲགས་ག་རེ་བཏང་བ་སློབ་ཕྲུག་ཚང་མའི་གི་ཨི་མེལ་ཁོ་ར་གུ་རུབ་ཀྱི་ཨི་མེལ་ཡོད་ར་དེ་ནང་ལ་ཕར་བཏང་བཞག་ན། ཨ་ནི་ད་རེད། སང་ཉིན་གསལ་བསྒྲགས་ཚང་མ་སློབ་ཕྲུག་ཚོ་ལ་འགྲོ་ཤག་དཔེར་ན་གཟའ་ཟླ་བ་ལ་ལས་ང་ཚོ་སློབ་གྲྭ་ལ་འཛིན་རིམ་ཅིག་ཡོད་པ་ཡིན་ན། ཨ་ནི་གཟའ་ཉི་མ་ཉིན་མོ་དེ་ལ་བཏང་དགོས་ཀྱི་ཡོད་ན་གཟའ་ཉི་མ་གི་དགོང་དག་དེ་བ་ཅིག་ལ་སྤུ་གུ་ལ་གསལ་བསྒྲགས་བཏང་དགོས་ཀྱི་ཡོད་ན། ཨ་ནི་དེ་རིང་གཟའ་སྤེན་པ་ནས་ལས་ཀ་དེ་ག་ཅིག་བཏང་བཞག་ན། ཨ་ནི་གཟའ་ཉི་མ་གི་དགོང་མོ་ཆུ་ཚོད་6་པ་ཏག་ཏག་ལ་ཡ་ཆུ་ཚོད་6་པ་ལ་བསྒྲིགས་བཞག་ཡོད་ན་ཆུ་ཚོད་6་པ་ཏག་ཏག་ལ་སློབ་ཕྲུག་ཚོ་ལ་གསལ་བསྒྲགས་དེ་འགྲོ་བཞག་པ་རེད། ཨི་མེལ་བརྒྱུད་ནས་གསལ་བསྒྲགས་དེ་འགྲོ་བཞག་པ་རེད་ཞུ་ཡ་ཡིན། འོ་ད་དེ་བཟོ་སྟངས་འདྲ་བོ་དེ། དེ་འདྲ་འདྲ་བོ་ཞིག་ད་ངས་དཔེ་མཚོན་བྱས་ནས་ཁྱེད་རང་ཚོས་ད་མ་འོངས་པ་ཁྱེད་རང་སོ་སོ་སོ་ལས་དོན་འདྲ་མ་འདྲ་གི་ཐོག་ནས་བྱེད་ཡ་ཡོད་རེད་བ། འོ་ད་འདི་དེ་འདྲ་འདྲ་བོ་ཞིག་རེད་ཤག་ད་ངས་འདི་བཏང་ཡ་མེད་ཙང་ངས་འདི་ཤེ་ཌུལ་སེན་ཌི་ལབ་ཡ་དེ་ནེམ་གི་མེད། ཡང་འདི་སློབ་སྤྱི་ལ་ད་ག་སེ་འགྲོ་ཞིག་དཔེ་གསར་བ་ངས་འདི་དཔེ་མཚོན་རང་ཆེད་དུ་བྱེད་ཀྱི་ཡོད། ངས་འདི་ཀེན་སེལ་བྱེད་བཞག་གིན་ད། འོ་ད་འདུག་སེ་རེད་ཞུ་ཡ་ཡིན། ད་ཀེན་སེལ་བྱས། འོ་འདི་གཅིག་ཞུ་ཡ་ཡིན། ད་གནད་དོན་གཉིས་པ་གཅིག་ལ་ཡ། ད་འདི་ཤེ་ཌུལ་ཟེར་སང་ཉིན་གནངས་ཉིན་བཏང་ཡ་ད་འདི་ཚོ་ལས་ཀ་དེ་རིང་ནས་སུ་གྲ་སྒྲིག་ཡོད་ན་བྱེད་སྟངས་དེ་གཅིག་བྱས། ད་ཡང་ཡི་གེ་བཏང་སྟངས་ཅིག་ཡོད་རེད། ཡི་གེ་བཏང་སྟངས་ཅིག་ག་རེ་ཡོད་ཟེར་ན་གསང་བ་གི་ཡི་གེ་བཏང་སྟངས། འདི་ལ་ཨིན་ཇི་གི་ཚིག་ལ་ག་རེ་ཞུ་བ་ལབ་ན་ཀོན་ཕི་ཌེན་ཤལ་མོཌ་ཟེར་གྱི་ཡོད་རེད་ད། དཔེར་ན་གསང་བ་གི་ཡི་གེ་བཏང་ཡ་དཔེར་ན་ངེད་ཀྱི་མི་གཅིག་ལ་པར་ཅིག་བཏང་གི་ཡོད་ན་འདྲ་འདུག་པར་འདི་དེ་རིང་སང་ཉིན་འདི་ནས་པར་བཏང་ཡ་ཡོད་རོ། པར་བཏང་ཡ་ན་འདུག་སེ་བྱས་ནས་པར་སོ་སོ་པར་ཅིག་ཡ་ད་ངས་པར་ཅིག་ལེན་ཡ་ན་ང་རང་གི་པར་ཅིག་ད་ལེན་ག་བྱེད་ཤོག་ར། འདི་ནས་པར་ཅིག་འཚོལ་དགོས་ད་ངས། ཡ་ད་ངའི་པར་ཅིག་ག་བ་འདྲ་ཞིག་ཡོད་ན་ད་ངའི་ཌའུན་ལོཌ་ནང་ཡོད་འགྲོ། ཡ་ད་འདི་པར་ཅིག་འདུག་ད་འདི་པར་འདི་འདི་ན་སླེབས་སོང་། དེ་པར་འདིར། དགོངས་དག་ཡ་ད་ངས་པར་ཅིག་བཏང་རེད་ད། ཡ་ད་འདི་ནས་པར་ཅིག་བཏང་ཤོག་ཡ། ཡ་པར་ཅིག་བཏང་ད་སྐྱབས་མགོན་རིན་པོ་ཆེ་པར་ཅིག་བྱས། འདི་ཡི་གེ་འདི་བྱས། ཡི་གེ་འདི་དང་པར་འདི་གསང་བ་ཞུ་བ་ཅིག་ན། པར་འདི་གསང་བ་ཞུ། ད་བཏང་ས་གི་མི་འདི། ཁྱེད་རང་གིས་བཏང་ས་གི་ཡི་གེ་བཏང་ས་གི་མི་ཅིག་ཡོད་རེད་བ། དེ་ལ་ཡ་ད་གསང་བ་ཞེ་པོ་ཅིག་བཏང་གི་ཡོད་རེད། ད་གནའ་སྔ་མ་ཡིན་ན་དེ་རིང་སང་ཉིན་ནང་བཞིན་གློག་འཕྲིན་བཏང་ཡ་ཡོད་མ་རེད། མེལ་བཏང་ཡ་ཡོད་མ་རེད། ཡི་གེ་བཏང་གི་ཡོད་རེད། ད་ཡི་གེ་འདི་ཡི་གེ་ཕ་གི་ཡི་གེ་བཏང་ས་འདི་ལག་པ་ལ་ཡི་གེ་འདི་འབྱོར་བ་དེ་ཡི་གེ་འདི་ཁ་ཕྱེ་པར་འདི་ལྟ་ཚར་སོང་ན་ཁོ་ལམ་སང་འདི་གའི་འདི་རེད་ནས། ཡི་གེ་འདི་རེད་ནས་མེ་སྲེག་བརྒྱབ་བཞག་གི་རེད་བ། འོ་འདི་ནང་བཞིན་དེ་རིང་སང་ཉིན་ཨ་ནི་ཁྱེད་རང་གིས་ཕ་གིའི་ཡི་གེ་བཏང་ས་གི་མི་དེ་ལ་གསང་བ་ཡིན་ན་གསང་བ་པར་ཡིན་ན་འདྲ་འདུག་བི་ཌི་ཡོ་བཏང་གི་ཡིན་ན་འདྲ་འདུག་ཡི་གེ་བཏང་གི་ཡིན་ན་གསང་བ་བྱས་ནས་བཏང་ཡིན་ན་དེ་དུས་ག་རེ་བྱེད་དགོས་རེད་ཟེར་ཙམ་པ་ལ། འདི་ཟུར་གཅིག་འདུག་ཨ། འདི་སྒོ་ལྕགས་བཟོ་འདྲ་ཞིག་འདི་སྒོ་ལྕགས་བཟོ་འདྲ་ཞིག་འདི་འོག་དེ་ལ་སྒོ་ལྕགས་བཟོ་འདྲ་ཞིག་འདུག་ཨ། འོ་དེ་ལ་མནན་ཡ་རེད། དེ་ལ་མནན་སོང་ན་Confidential Mode ཟེར་ཐོན་གྱི་རེད་ད། ད་ངས་སྒང་ལ་སློབ་སྤྱི་ད་གིན་རང་སྦྱར་དང་སློབ་སྤྱི་རང་སྦྱར་དེ་ལ་ཡི་གེ་གསང་བ་ཞིག་བཏང་གི་ཡོད་པའི་ཁུལ་རེད་ད། དཔེ་ཚེ་ད་ཁྱེད་རང་ཚོ་ཀླད་པ་ནང་འདི་ཡི་གེ་འདི་ད་ལྟ་གསང་བ་ད་གས་མ་རེད། ཡི་གེ་གསང་བ་ཞིག་བཏང་གི་ཡོད་པའི་ཁུལ་འདྲ་བོ་བྱས་ན་ད་འདི་རེད། ད་འདི་བྱས་ཚར་བའི་རྗེས་ལ་ད་འདི་ནང་ལོགས་འདི་ཐོན་གྱི་འདུག Expire in 1 week ཟེར། ད་བདུན་ཕྲག་གཅིག་ནང་ལ་ཡི་གེ་འདི་ཁོ་རང་ཁོ་རང་མེད་པ་ཆགས་འགྲོ། རྦད་ཁོ་རང་མེ་སྲེག་རྒྱག་པ་བཟོ་འདྲ་ཞིག་ནང་བཞིན། སྔོན་མ་མི་འདི་རེད་ནས་མེ་སྲེག་རྒྱག་པ་ནང་བཞིན་གུ་གལ་ནས་ཁོ་རང་ཁོ་རང་འདི་བྱས། འདི་མ་ཟད་གལ་སྲིད་ཡི་གེ་འདི་ཡི་བརྒྱུད་ནས་བཏང་བ་ཡིན་ན་པར་བཏང་བ་ཡིན་ན་བི་ཌི་ཡོ་ག་རེ་བཏང་ན་གུ་གལ་གྱི་གསང་བ་རང་བྱས་ནས། ཨ་ནི་གལ་སྲིད་ངེད་ཀྱི་མི་གཅིག་ལ་བཏང་རེད་ད། ད་ངས་ད་ལྟ་སློབ་སྤྱི་ལ་བཏང་བ་ཆ་ཞོག་སློབ་སྤྱི་གིས་ངའི་ཡི་གེ་དེ་ཁ་ཕྱེ་ཡོད་ར། ཁ་ཕྱེ་ནས་ལྟ་དུས་ཙམ་པ་ལ་པར་མཐོང་གི་ར། པར་དེ་དེ་རིང་སང་ཉིན་བཤུ་ཡ་ཡོད་ར། ཌའུན་ལོཌ་བྱས་ཡོད་ར། ཀོ་པི་བྱས་ཡོད་ར། མང་པོ་བྱས། དེ་གས་ཅི་བྱས་ཆོག་མ་རེད། གལ་སྲིད་ངས་Confidential Mode གི་སྒང་ནས་པར་དང་བི་ཌི་ཡོ་དང་ཡི་གེ་ག་རེ་བཏང་ཡིན་ན་འདི་ང་ཚོ་གི་ཅིག་ཌའུན་ལོཌ་བྱས་ཡ་དང་ཀོ་པི་བྱས་ཡ་དེ་འདྲ་གང་ཡང་ཆོག་གི་མ་རེད། ཁོ་གིས་བཀག་བཞག་རེད། ད་ག་འདྲ་གུ་གལ་གིས་བཀག་བཞག་རེད། དེ་བྱེད་ཆོག་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད་ཟེར། འོ་འདི་ཞུ་ཡ་ཡིན། བྱས་ཙང་ད་ངས་དཔེ་མཚོན་འདྲ་བོ་ཞིག་དེ་ལ་མནན། ད་ངས་དེ་ལ་མནན་པ་རེད། ད་འདི་མདའ་ཞིག་འདུག་དེ་མདའ་ཞིག་འདུག་དེ་ལ་མནན་པ་རེད། དེ་ལ་མནན་པ་ཡིན་ན། ཨ་ནི་ཁྱེད་རང་གིས་ག་རེ་ཟེར་དགོས་རེད། འདི་ཉི་མ་ག་ཚོད། ད་དཔེར་ན་ཉི་མ་གཅིག་ནང་ངས་ཡི་གེ་འདི་བཏང་ནས་ཉི་མ་གཅིག་ནང་ལོགས་མི་འདི་ཕ་གི་འདི་ཀློག་ཚར་ན་འདྲ་འདུག་མ་ཚར་ན་འདྲ་འདུག་ཨ་ནི་ཉི་མ་གཅིག་གི་རྗེས་ལ་ཡི་གེ་འདི་བརླག་འགྲོ་ཡ་རེད། འདི་རེད། ཨ་ནི་ཡང་བདུན་ཕྲག་གཅིག་བཞག་ག་ད་བདུན་ཕྲག་གཅིག་བཞག་ནས་མི་དེ་གིས་ཐེངས་མ་ལྔ་ཀློག་ན་འདྲ། ཐེངས་མ་10་ཀློག་ན་འདྲ་འདུག་ཡིན་ན་ཀོ་པི་བྱེད་ཡ་ཡོད་མ་རེད། ཌའུན་ལོཌ་བྱེད་ཡ་ཡོད་མ་རེད། ག་གེ་བྱེད་ཡ་ཡོད་མ་རེད་ཡི་གེ་དེ། འོ་ད་འདི་འདྲ་བྱས་ནས་ཡི་གེ་དེ་འདུག་བྱས་ནས་དཔེར་ན་1 week བྱས། ཡང་1 month ཟེར་དུས་ཙམ་པ་ལ་ཟླ་བ་གཅིག་ཟེར་ར། འོ་འདུག་བྱས། 3 months ལ་ཟླ་བ་གསུམ་ད་འདུག་བཞག་ཡ་ཡོད་རེད། ད་ཁྱེད་རང་འདོད་པ་ཡོད། དཔེར་ན་ངས་ཉི་མ་གཅིག་བཞག་རེད། ད་1 day བཞག་རེད། ད་1 day བཞག་ནས་གཅིག་འདིར་ཡང་ད་དུང་འདིའི་སྒང་ལ་ཁྱེད་རང་གིས་ཡི་གེ་འདི་ཁ་ཕྱེ་ཡ་གི་གསང་བ་ཨང་གྲངས་འདི་འདྲ་བཟོ་དགོས་ན་དེ་ལ་གཉིས་འདུག་ད་ལྟ་འདི་No SMS Passcode ཟེར་གཅིག་དང་། ཡང་SMS Passcode ལ་གཉིས་འདུག་ད་SMS Passcode མནན་པ་ཡིན་ན་ཁྱེད་རང་གི་Passcode གསང་བ་ཨང་གྲངས་ཅིག་བཟོས་ནས་ཡང་ཁྱེད་རང་ཡི་གེ་བཏང་ཚར་མི་དེ་ལ་ཡང་ངའི་Passcode འདི་ཡིན་ད། གསང་བའི་ཡི་གེ་འདི་Passcode འདི་ཡིན་ད་ཟེར་ཡང་ཁ་པར་བརྒྱུད་ནས་ལབ་དགོས་ཡོད་ན་འདྲ་འདུག་ག་རེ་བྱས་ནས་ལབ་དགོས་པ་འདི་མ་ལབ་ན་ཕ་གི་དེ་ཡི་གེ་འདི་ཁ་ཕྱེ་ཐུབ་ཡོད་མ་རེད། འོ་ད་འདིར་ད་གལ་སྲིད་མི་དེ་ཡི་གེ་ཁ་ཕྱེ་ཐུབ་ཀྱི་ཡོད་པ་བྱས། མི་ཁོ་རང་ཀློག་ཐུབ་ཡས། མི་དེ་ཡི་གེ་དེ་མི་གཞན་དག་ལ་ཕར་བཏང་ཡ་དང་པར་དེ་གའི་དེ་ཚུར་བཤུ་ཡ་དང་འདི་འདྲའི་གང་ཡང་མེད་པ་བཟོ་ཡ་ལ། ཨ་ནི་འདི་གཅིག་པོ་བྱས་ནས་No SMS Passcode སྒང་ལ་བཏང་བཞག་པ་ཡིན་ན་ཨ་ནི་ཡི་གེ་དེ་འགྲོ། ད་དེ་ལ་Save ལབ་ཞིག་སླེབས་འདུག་ད་ངས་ད་ལྟ་ཡི་གེ་འདི་ཉི་མ་གཅིག་ནང་ལོགས་ལ་ད་མེད་པ་ཆགས་ཡ་གི་འདི་བཟོས་རེད། ད་ངས་འདི་ལ་Save བྱས་བཞག་ད་དེ་Save བྱས་སོང་། Save བྱས་པ་དང་བར་ལ་ག་རེ་ཐོན་སོང་། Content expires October 18 ཟེར་ཐོན་སོང་། ད་འདི་ཡི་གེ་འདི་ཨ་ནི་དེ་རིང་ཏ་རིག་17་རེད། སང་ཉིན་ཏ་རིག་18་བར་དུ། ཏ་རིག་18་རྗེས་ལ་ཡི་གེ་འདི་མེད་པ་ཆགས་ཀྱི་རེད། ད་འདི་ངས་ཉི་མ་གཅིག་བཟོས་ཡོད་རེད་བ། བྱས་ཙང་འདི་ཀོ་པི་ཚང་མ་ཌའུན་ལོཌ་བྱེད་ཡ་དང་ཚང་མ་བཀག་གི་རེད་ཟེར་བྲིས་འདུག Recipients ཡི་གེ་འདི་སུ་ལ་འབྱོར་གྱི་ཡོད་པ་ཡིན་ན་won't have an option to forward མི་གཞན་དག་ལ་ཕར་བཏང་ཡ་དང་ཀོ་པི་བྱེད་ཡ་དང་པི་རིན་བྱེད་ན་གི་པི་རིན་བྱེད་ན་བྱེད་ཐུབ་མ་རེད། ཌའུན་ལོཌ་བྱེད་ན་བྱེད་ཐུབ་མ་རེད་ལབ་ཡ་ད། དེ་ན་ཁ་གསལ་བོ་ཞུས་ཏོ། ད་ངས་འདི་ལ་Send མནན་པ་ཡིན་ན་ཡི་གེ་འདི་འགྲོ་ཤར་བ་རེད་ད། ད་ངས་འདི་Send མནན་གི་མ་རེད་ད། ངས་འདི་ཁྱེད་རང་ཚོ་གོ་བརྡ་སྤྲོད་ཡ་ཆེད་དུ་ལ་ཞུ་གོ་ར། འདི་མནན་ག་བྱེད་ན་ཡང་སློབ་སྤྱི་ལ་ཡ་འགྲོ་ཤར་བ། ཡི་གེ་འདི་སློབ་སྤྱི་ལ་འགྲོ་ཤར་བ་རེད། བྱས་ཙང་ངས་ད་ལྟ་ཁྱེད་རང་ཚོ་ལ་ཧ་གོ་ཡ་ཞིག་ད་ངས་ཡི་གེ་བཏང་སྟངས་འདི་ལ་མི་འདྲ་བ་གཉིས་ཞེས་ངས་ཁྱེད་རང་ཚོ་ལ་ཞུས་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཅེས་ཞུ་ཡ་ཡིན། ད་འདི་ཡི་གེ་བཏང་སྟངས་ཀྱི་ཆ་ནས་གཅིག་བྱས། ད་གཅིག་འདི་འདྲའི་འདྲ་བོ་བྱས། ད་དེ་འདི་ག་ཟེར་བ་རེད། ཡི་གེ་འདི་གི་འདི་མཐའ་འདི་ལ། ཁྱེད་རང་ཚོ་འདི་དོ་སྣང་བྱས་ནས་གཟིགས་པ་ཡིན་ན་འདི་ལ། དཔེར་ན་འདི་ལ་ཆུ་ཚོད་6པ། 6PM བྲིས་འདུག་ཨ། འདི་ལ་8PM ཟེར་ཐོན་གྱི་འདུག་ཨ། ད་དངོས་གནས་བྱས་ན་ཡི་གེ་འདི་ཨིན་བོག་སི་ནང་སླེབས་ཀྱི་ཡོད་རེད་ད། ཨིན་བོག་སི་ནང་སླེབས་པའི་ཁ་ཐུག་ལ། གལ་སྲིད་ཁྱེད་རང་ཡི་གེ་འདི། དཔེར་ན་ཁྱེད་རང་དེ་རིང་ཉི་མ་གཅིག་ལ་ཡི་གེ་ལས་ཀ་མང་པོ་ཡོད་རེད། ཡི་གེ་འདི་ཀློག་ཡས་ཀྱི་དུས་ཚོད་ཡོད་མ་རེད། ད་ཁྱེད་རང་སེམས་ནང་ལོགས་ལ། འོ་ད་ངས་དོ་དགོང་དགོང་དག་ཡི་གེ་འདི་ཀློག་དགོས་ཨ། ལྷོད་ལྷོད་བྱས་ཀློག་དགོས་ཨ་ཟེར། ཡང་དགོང་དག་བརྗེད་སྲིད་པ་རེད། ད་འདི་མ་བརྗེད་ཡས་ཀྱི་ཆེད་དུ་ལ། ཨ་ནི་ཁྱེད་རང་གི་དུས་ཚོད་སྒྲིག་ཡས། ད་ངས་དཔེ་མཚོན་འདྲ་བོ་བཞག་ན། ཧིན་དུ་ཟེར་ཚགས་པར་འདི་ང་ལ་ཡི་གེ་ཞིག་བཏང་འདུག་ད་ངས་འདི་ཨིན་འདྲ་བྱས་ནས་རོ། ཏིས་དེ་དགོངས་དག་ཧིན་དུ་གི་ཚགས་པར་འདི་ཡི་གེ་ཞིག་བཏང་། ད་འདི་ཡི་གེ་གསར་བ་ཡིན་ན་ད་ལྟ་འདི་ཡི་གེ་ཀློག་ཚར་འདུག་ཡི་གེ་རྙིང་པ་ཡིན་ན་གསར་བ་ཡིན་ན་གཅིག་པ་ཅན། ཡི་གེ་སླེབས་རྒྱུ་འདིའི་སྒང་ལ་ང་ཚོ་འདུག་ཟིན་ཧིན་དུ་དེ་ཞིག་འདུག་ད་དཔེར་ན་འདི་ཨིན་ཌི་གོ་གནམ་གྲུ་གི་འདི་ཧིན་དུ་ག་ཅིག་རེད། ད་འདི་ལ་ཡང་ངས་འདུག་ཟིན་རའིཊ་ཀི་ལིག་བྱས། རའིཊ་འདུག་ཟིན་རའིཊ་ཀི་ལིག་ད་འདི་ལག་པ་གཡས་འདི་ངས་གཡས་རེད་བ། གཡོན་འདི་རེད་བ། རའིཊ་བྱས། རའིཊ་ཀི་ལིག་བྱས་ཚར་བ་དང་འདི་འོག་འདི་ལ་སི་ནུ་སི་ལབ་ཞིག་སླེབས་འདུག་དཀྱིལ་མ་དེ་ལ། དེ་ལ་མནན་ཡས་རེད། སི་ནུ་སི་མནན་པ་ཡིན་ན་ཨ་ནི་ཡང་དེ་ལ་pick date and time ཟེར། ད་ཁྱེད་རང་ཡི་གེ་འདི་དེ་རིང་ཀློག་ཐུབ་ཀྱི་མེད། སང་ཉིན་ཀློག་ཡ་ཡིན་ན་སང་ཉིན་འགྲིག་ཡ་ཡོད་རེད། ད་སང་ཉིན་ཏ་རིག་18ལ་འགྲིག་ཡ་རེད། ད་དོ་དགོང་ཀློག་གི་ཡིན། དེ་རིང་དགོང་དག་ལྷོད་ལྷོད་བྱས་ཆུ་ཚོད་8པ་ལ་ཀློག་ཡ་ཡིན་ལབ་ན། དེ་རིང་ཏ་རིག་17རེད། ཏ་རིག་17ལ་བཞག་ཆུ་ཚོད་འདི་8པ་འདི་ཞོགས་པའི་འདི་ཚར་ཚར་བ། ད་དགོང་དག་ཀློག་ཡ་ཡིན་ཙང་8PM ཟེར་བཟོ་ཡ་རེད། ད་སོ་སོའི་ངོས་ནས། ད་དེ་ལ་ངེད་ཀྱི་ཡི་གེ་འདི་སེབ་བྱས་བཞག་ད་ཡི་གེ་ད་ལྟ་ག་བ་ཡོད་རེད། ཨིན་བོག་སི་ནང་འདུག་ཨ། ད་རྗེས་ལ་ཁོ་སི་ནུ་སི་ལབ་ཡ་ཅིག་ཡོད་རེད། འདི་ཟུར་འདི་ལ་འདི་ནང་སླེབས། ད་ད་ལྟ་ཨིན་བོག་སི་འདི་སི་ནུ་སི་ནང་སླེབས་འགྲོ་རེད་ཞུ་ཡ་ཡིན། འོ་ད་འདི་ལ་ངས་སེབ་ཟེར་ཞིག་འདུག་དེ་ལ་མནན་པ་རེད། ད་མནན་པ་ད་ཡི་གེ་འདི་འདི་ནས་བརླག་སོང་། འདི་ནས་བརླག་སོང་། ད་འདི་ཨིན་བོག་སི་ནང་ཡོད་པའི་ཡི་གེ་འདི་རེད། ད་འདི་ཨིན་བོག་སི་ནང་ཡོད་རེད། འདི་ཡི་གེ་འདི་འདི་ནས་བརླག་སོང་། ད་ཁོ་ག་བ་ལ་འཛུལ་ཡོད་རེད་ལབ་ན་འདི་ནང་འཛུལ་ཡོད་རེད། སི་ནུ་སི་ལབ་ཡ་ཞིག་འདུག་འདི་ནང་འཛུལ་ཤག་སི་ནུ་སི་ནང་ལ་ད་འདི་ཡི་གེ་གསུམ་རེད། ད་ཡི་གེ་གསུམ་ནང་འདི་ངས་ཀློག་ཡ་ཀློག་ཚར། ད་ཁ་ཕྱེ་ཚར། ད་དོ་དགོང་དགོང་དག་ཀློག་ཡ་གི་ཆེད་དུ་ལ་ཁོས་བརྡ་བཏང་། ད་འདི་ཆུ་ཚོད་8པ་འདི་ལ་ཡི་གེ་གཉིས་འདུག་ཆུ་ཚོད་8པ་འདི་ལ་ཡི་གེ་གཉིས་ཀློག་ཡ་འདུག་ད་ངས་ད་ད་ལྟ་ཁ་པར་གློག་ཀླད་འདི་གའི་ད་སེལ་འགྲོ་རེད། དེ་རིང་སང་ཉིན་ང་ཚོ་གུ་གལ་མེལ་དང་འདི་གའི་ཚང་མ་ཁ་པར་ནང་ཡོད་རེད་བ། ཨ་ནི་དགོང་དག་ཆུ་ཚོད་8པ་ཏག་ཏག་ལ་ཁ་པར་གྱིས་ཁྱེད་རང་ལ་དྲན་སྐུལ་བྱེད་ཡོང་གི་རེད་ད། ཨོ་ཆུ་ཚོད་8པ་ལ་ཁྱེད་རང་ཨི་མེལ་ཅིག་ཀློག་དགོས་འདུག་ཟེར་ནས་སྦིར་སྒྲ་རྒྱག་དགོས་རེད། སྒྲ་གྲག་དགོས་རེད། ད་སྐད་གྲག་དགོས་རེད། ཨོ་འདུག་ཟེར་ནས་འགྲིག་ཡ་ཡོད་རེད་ཟེར་ཞུ་ཡ། གལ་སྲིད་ཁྱེད་རང་ཚོ་ཡང་མ་འོངས་པ་ལ་བྲེལ་བ་ཚ་བོ་བྱས། ཡང་བརྗེད་འགྲོ་ཡ་གི་ཉེན་ཁ་འདུག་བསམ་ན་རྗེས་མ་ཡི་གེ་འདི་ཀློག་དགོས་ཡོད་བསམ་པའི་འདི་འདྲའི་གི་བསམ་བློ་ཡོད་ན་ཡི་གེ་སྒྲིག་སྟངས་འདྲ་བོ་འདུག་ཟེར་ནས་བསྒྲིགས་ན་འགྲིག་ཡོད་རེད་ཅེས་འོ་འདི་ཞུ་འདོད་ར་བྱུང་། ཨ་ནི་ད་ང་རང་ཚོ་ལ་བེད་སྤྱོད་ཡོད་པའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་དེ་རིང་ངས་ཚང་མ་དེ་ལ་བཟོས་བཞག་ན་ཨ་ནི་དུས་ཚོད་ཀྱི་འདང་ཡང་མང་དྲགས་ན་ཡང་མི་བི་ཌི་ཡོ་རིང་པོ་ཞེ་པོ་ཆགས་ཀྱི་རེད་བ། དེ་ཡིན་དུས་དེ་རིང་མཚམས་དེ་ལ་བཞག་རྗེས་མ་ཡང་དུས་ཚོད་བྱུང་ན་ཡང་དེ་དང་འབྲེལ་བ་ཡོད་པའི་གནས་ཚུལ་ཡང་གློག་འཕྲིན་དང་འབྲེལ་བ་ཡོད་པའི་གནས་ཚུལ་ད་ག་ས་མེལ་གུ་གལ་མེལ་དང་འབྲེལ་བ་ཡོད་པའི་གནས་ཚུལ་ཡང་གལ་ཆེ་བ་དེ་འདྲ་ཁ་ཤས་ཅིག་ངས་མ་འོངས་པ་ལ་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ག་ཡིན། ཐུགས་རྗེ་གནང་།